ཚང་མ་ལོ་ལ་ཁམས་བཟང་། དེ་རིང་ང་ཚོའི་བརྗོད་གཞི་བརྒྱ་ཆ། པར་སེན་ཊི་སྐོར་ལ་འགྲེལ་བཤད་རྒྱག་གི་ཡིན། བརྒྱ་ཆ། ད་བརྒྱ་ཆ་དེ་ཨིན་ཇི་ཐ་སྙད་ཐོག་ལ་པར་སེན་ཊི་ཡང་མིན་ན་པར་སེན་ཊེཇ་ཞུས་ནས་འགྲིག་གི་རེད། ད་ང་ཚོ་གི་དཔེ་རིས་བརྒྱུད་ནས་ཅིག་འགྲེལ་བཤད་ཅིག་རྒྱག་གི་ཡིན་ད། དཔེ་ཆ་བཞག་ན། འདི་ངའི་ཧྲིལ་པོ་གཅིག་རེད། ད་ཧྲིལ་པོ་གཅིག་དེ་དུམ་བུ་བརྒྱད་སུ་བཏང་ཡོད་རེད། དུམ་བུ་བརྒྱད་སུ་བཏང་རྒྱུ་ནང་ལོགས་ནས་ཚོན་བཏང་རྒྱུ་གི་ཆ་ཤས་ག་ཚོད་རེད་ཞེ་ལབ་ན། ད་དང་པོ་དེ་ལ་ང་ཚོ་འདི་བགྲང་བྱ་ཐོག་ལ་བཏོན་པ་ཡིན་ན། ད་འདི་ག་ཚོད་ཆགས་ཀྱི་རེད། བརྒྱ་ཡི་ཆ་ནས་གསུམ་ཆགས་ཀྱི་ར། ད་བརྒྱ་ཡི་ཆ་ནས་གསུམ་ལབ་དུས་སུ་ང་ཚོ་གིས་བགྲང་བྱ་ཐོག་ལ་འགྲོ་བ་ཡིན་ན་བརྒྱ་ཆ་3་ཞུ་དགོས་རེད། ད་འདི་ང་ཚོ་གིས་བརྒྱ་ཆ་ཐོག་ནས་བྲིས་པ་ཡིན་ན། ཨ་ནི། 3%་བརྒྱ་ཆ་3་ལ་འདུག་སེ་བྲིས་རེད། བརྒྱ་ཆའི་ཐོག་ནས་བྲིས་པ་ཡིན་ན། ད་དཔེ་རིས་གཉིས་པ་འདྲ་བོ་གཟིགས་པ་ཡིན་ན། ད་འདི་ག་ཚོད་ཆགས་སོང་ལབ་ན། དུམ་བུ་བརྒྱད་སུ་བཏང་རྒྱུ་ནང་ལོགས་ནས་ཆ་ཤས་30་ལ་ཚོན་བཏང་ཡོད་ཙང་ཨ་ནི་བརྒྱ་ཡི་ཆ་ནས་30། འདི་བྲིས་སྟངས་མ་འདྲ་ཞིག་ག་འདྲ་རེད་ལབ་ན་ཨ་ནི་འདུག་སེ་བྲིས་རེད། བརྒྱ་ཆ་30། རྟགས་འདི་བེད་སྤྱོད་བཏང་གི་རེད། ཨ་ནི་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན་དེ་ལ་གཟིགས་དང་ར། ཚོན་བཏང་རྒྱུ་གི་བརྒྱ་ཆ་ག་ཚོད་རེད་ཞེ་ལབ་ན་བརྒྱ་ཡི་ཆ་ནས་65། དེ་སོང་ཙང་ང་ཚོ་གིས་65%། བརྒྱ་ཆ་65། འདི་རྟགས་འདི་བེད་སྤྱོད་བཏང་གི་རེད། ད་དེ་ལ་ཚོན་ག་ཚོད་བཏང་ཞེ་ལབ་ན་བརྒྱ་ཡི་ནང་ལ་ཆ་ཚང་ལ་བཏང་ཡོད་ཙང་བརྒྱ་ཆ་100། ད་བརྒྱ་ཆ་100་ཞུ་བའི་སྐབས་སུ་100%་འདུག་སེ་བྲིས་རེད། ད་གཙོ་བོ་བགྲང་བྱ་དེ་ཚོ་རིགས་ལ་དོ་སྣང་བྱེད་དང་ར། ད་དེ་ལ་གཟིགས་པ་ཡིན་ན་མ་ཆ་ཆ་ཚང་ལོ་གི། མ་ཆ་འདི་100་རེད་དོ། མ་ཆ་འདི་ཆ་ཚང་ལོ་100་ཡིན་ཙང་ཨ་ནི་ང་ཚོའི་འབྲི་སྟངས་གཅིག་མ་འདྲ་ག་རེ་ལབ་ན། འདི་རྟགས་འདི་བེད་སྤྱོད་བཏང་ནས་བྲིས་རེད། ད་དེ་འདྲའི་རྟགས་བེད་སྤྱོད་བཏང་ནས་བྲིས་མཁན་དེ་ཚོ་ལ་ང་ཚོ་གིས་བརྒྱ་ཆ་ཞུ་དགོས། ད་བརྒྱ་ཆ་ནི་བརྒྱ་ཡི་ཆ་ཞེས་པར་གོ་དགོས་ལ་ད། ད་ཡིན་གཅིག་མིན་གཅིག་བརྒྱ་ཡི་ཆ་ནས་ཡིན་ག་ཕྱིན་ན་ང་ཚོ་གིས་འདི་ཐོག་ལ་བྲིས་ཐུབ་རེད། ད་དེ་འདྲའི་ཐོག་ལ་བྲིས་པ་ཡིན་ན་ང་ཚོ་གིས་འདི་ལ་བརྒྱ་ཆ་ཞུ་དགོས་རེད། པར་སེན་ཊི་ཡང་མིན་ན་པར་སེན་ཊེཇ་ཞུ་དགོས་རེད། ད་བརྒྱ་ཆ་ཐོག་ལ་བྲིས་དགོས་ལ་ཡིན་གཅིག་མིན་གཅིག་མ་ཆ་100་ཡིན་པའི་བགྲང་བྱ་ཚང་མ་བརྒྱ་ཆའི་ཐོག་བྲིས་རྒྱུ་ཡོད། ད་མ་ཆ་དེ་ཡིན་གཅིག་མིན་གཅིག་100་ཡོད་ག་ཕྱིན་ན་ཨ་ནི་གཞི་ནས་ང་ཚོ་གིས་བརྒྱ་ཆ་ཐོག་ལ་བྲིས་ཐུབ་ཡ་ཡོད། ཨ་ནི་བརྒྱ་ཆའི་གི་རྟགས་ནི་ཨ་ནི་100་འདི་པར་སེན་ཊི་རྟགས་འདི་བེད་སྤྱོད་བཏང་གི་རེད། དེ་སོང་ཙང་ང་ཚོས་བརྒྱ་ཆ་3་ལ་འདུག་སེ་མ་ཆ་100་འདི་ཕུད་ནས་ཨ་ནི་རྟགས་འདི་བེད་སྤྱོད་བཏང་སོང་། འདི་གིས་བརྒྱ་ཆ་3་སྟོན་གྱི་ཡོད། འདི་གིས་བརྒྱ་ཆ་30། བརྒྱ་ཡི་ཆ་ནས་30་སྟོན་གྱི་ཡོད་ད། ད་འདི་མ་ཆ་འདི་མ་བྲིས་པ་ཡིན་ན་ཨ་ནི་ང་ཚོས་འདི་རྟགས་འདི་བེད་སྤྱོད་བཏང་དགོས། ད་དེ་འདྲའི་གྲངས་རིགས་འདི་ལ་ང་ཚོ་གིས་པར་སེན་ཊི་ཡང་མིན་ན་བརྒྱ་ཆ་ཞུས་ན་འགྲིག་གི་ཡོད། ད་ང་ཚོས་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་འདི་ཧྲིལ་པོ་གཅིག་རེད། ད་ཧྲིལ་པོ་གཅིག་དེ་དུམ་བུ་10་སུ་བཏང་འདུག་དུམ་བུ་10་ནང་ལོགས་ནས་ཨ་ནི་ཆ་ཤས་གཅིག་ལ་ཚོན་བཏང་ཡོད་ན། ད་འདི་ག་ཚོད་བྱས་རེད། བཅུ་ཆ་གཅིག་ད་འདི་ང་ཚོ་གིས་བརྒྱ་ཆ་ཐོག་ལ་བྲིས་དགོས་ཀྱི་ཡོད། ད་པར་སེན་ཊི་ཐོག་ལ་བྲིས་དགོས་ཀྱི་ཡོད་ན་གཙོ་བོ་ང་ཚོ་གིས་ག་རེ་སྦྱངས་ཡོད་ལབ་ན། ད་མ་ཆ་འདི་100་ཡིན་ག་ཕྱིན་ན་ཨ་ནི་གཞི་ནས་ང་ཚོ་གིས་བརྒྱ་ཆ་ཐོག་ལ་བྲིས་རྒྱུ་ཡོད་རེད་ལབ་ཞུས་ཡིན་པ། དེ་སོང་ཙང་ང་ཚོ་གིས་10་འདི་100་ཡི་ཐོག་ལ་བྲིས་པ་ཡིན་ན་ག་ཚོད་ཆགས་ཀྱི་རེད་ལབ་ན། ད་དུམ་བུ་100་སུ་བཏང་བ་ཡིན་ན་ད་འདི་ག་ཚོད་ཆགས་ཀྱི་རེད། ང་ཚོ་གིས་ད་10་ལ་འདུག་སེ་ག་ཚོད་ཆགས་ཀྱི་རེད། ཨང་ཀི་ཐོག་ནས་བྲིས་པ་ཡིན་ན་དཔེ་རིས་ཐོག་ནས་ངས་བརྒྱ་ཆ་100་ཡི་ཆ་ནས་དུམ་བུ་བཏང་ཚར་རེད། འདི་ནས་10་ཆགས་ས། ད་འདི་100་བཟོ་དགོས་ཀྱི་ཡོད་ན་10་བསྒྱུར་10་100་ར། བ་ལ་100་ཡི་བསྒྱུར་10་ཡི་བསྒྱུར་བཏང་ན་གང་ལ་10་ར། འདི་ག་ཚོད་ཆགས་ཀྱི་རེད། ནི་ཆགས་ཀྱི་རེད། བརྒྱ་ཆ་10། བརྒྱ་ཆ་10་ཞུ་དུས་སུ་ག་ཚོད་ཆགས་སོང་། བརྒྱ་ཆ་10་འདུག་སེ་བྲིས་ཀྱི་ཡོད་ར། དཔེ་རིས་གཉིས་པ་ཞིག་ལེན་པ་ཡིན་ན་ད་འདི་ག་ཚོད་ཆགས་རེད། 10་ཡི་ཆ་ནས་20། ད་འདི་ང་ཚོས་ཀྱི་བརྒྱ་ཆ་ཐོག་ལ་བྲིས་དགོས་ཀྱི་ཡོད་ན། ད་པར་སེན་ཊི་ཐོག་ལ་བྲིས་དགོས་ཀྱི་ཡོད་ན་ཁ་ཅིག་ར་མ་ཆ་འདི་100་བཟོ་དགོས་ཀྱི་ར། ད་100་བཟོས་ལ་དུམ་བུ་100་སུ་བཏང་དགོས་ཀྱི་ར། དེ་སོང་ཙང་ཁོ་ག་ཚོད་ཆགས་སོང་། 100་ཆགས་ས། ད་འདི་ག་འདྲས་རག་གོ་ལབ་ན་ང་ཚོ་གི་མ་ཆ་10་འདི་100་ལ་བཟོས་ལས་ལོ་ར་10་བསྒྱུར་10་བྱས་ན་100་ཐམ་པ་ར། བ་ལ་10་ཡིས་བསྒྱུར་ན་གང་ལ་10། ཨ་ནི་10་གཉིས་ཀྱིས་20། ཨ་ནི་10་10་གིས་100་ཐམ་པ་འདུག་སེ་ཆགས་པ་རེད། ད་འདི་བརྒྱ་ཆ་ཐོག་ལ་བྲིས་པ་ཡིན་ན་20%་འདུག་སེ་བྲིས་རེད། ད་འདི་བེད་སྤྱོད་བཏང་ནས། ད་དཔེ་རིས་དེ་ལ་གཟིགས་པ་ཡིན་ན་ད་ག་ཚོད་ཆགས་སོང་ལབ་ན། ད་འདི་བཅུ་ཆ་དྲུག་རེད་དོ། བཅུ་ཆ་དྲུག་དེ་ང་ཚོས་བརྒྱ་ཆ་ཐོག་ལ་བྲིས་དགོས་ཀྱི་ཡོད་རེད་ད། ད་འདི་ག་བྱས་རེད། ང་ཚོ་གིས་དུམ་བུ་100་སུ་བཏང་དགོས་ཀྱི་ཡོད་ར། དུམ་བུ་100་སུ་བཏང་བའི་སྐབས་སུ་ང་ཚོ་གིས་ད་འདི་ག་ཚོད་ཆགས་ཀྱི་རེད། 10་བསྒྱུར་10་100་ཐམ་པ། བ་ལ་10་ཡིས་བསྒྱུར་སོང་ན་གང་ལ་10། དེ་སོང་ཙང་འདི་ག་ཚོད་ཆགས་སོང་། བརྒྱ་ཆ་60། ཨ་ནི་འདི་བྲིས་སྟངས་མ་འདྲ་ཞིག་ག་རེ་ལབ་ན། ཨ་ནི་60%་བརྒྱ་ཆ་60་ལ་འདུག་སེ་བྲིས་ཀྱི་ཡོད་རེད། ད་ང་ཚོས་ཀྱི་སྦྱོང་བརྡར་རང་བྱེད་དུ་ཡིན། ད་དཔེ་རིས་འདི་ལ་གཟིགས་དང་ར། ད་ཀ་པ་འདི་ལ་གཟིགས་པ་ཡིན་ན་ད་འདི་ལ་ང་ཚོས་ཀྱི་དང་པོ་འདི་ལ་སྒྲུབ་གཞི་འདི་ངེད་ཀྱི་ཧྲིལ་པོ་གཅིག་རེད། ད་འདི་དུམ་བུ་ག་ཚོད་སུ་བཏང་འདུག་འདི་གཅིག་གཟིགས་ར། ཨ་ནི་འདི་བཏང་ཚར། འདི་གཟིགས་ཚར་བའི་རྗེས་ལ་ཨ་ནི་ཚོན་བཏང་རྒྱུ་གི་བརྒྱ་ཆ་ག་ཚོད་རེད་ཤག་ཚོན་མ་བཏང་རྒྱུ་གི་བརྒྱ་ཆ་ག་ཚོད་རེད་ཤག་འདི་དོ་སྣང་བྱེད་དགོས། དང་པོ་ངའི་དཔེ་རིས་དང་དཔེ་མཚོན་དང་པོ་ཞིག་ངས་བྱས་པ་ཡིན་ན་འདི་ཆ་ཚང་ལ་གཟིགས་པ་ཡིན་ན་འདི་དུམ་བུ་100་ནས་བཏང་ཤག་ད་དུམ་བུ་100་བཏང་རྒྱུ་ནང་ལ་ཚོན་བཏང་བའི་གི་བརྒྱ་ཆ་ག་ཚོད་རེད་ཤག་ལབ་ན། དང་པོ་ཚོན་བཏང་རྒྱུ་ག་ཚོད་རེད་འདུག་གྲངས་ཀ་ཅིག་རྒྱག་ར། དེ་ལ་10། 20་ཆགས་ས། 10་10་20། འདི་ལ་14་ཆགས་ས། 33། 34། 35། 36། 37། 38། 39། 40། 41། 42། 43། 43་ཆགས་ས། ད་43། 43་ལ་དུས་བརྒྱ་ཡི་ཆ་ནས་43་ཆགས་ཀྱི་ར། བརྒྱ་ཡི་ཆ་ནས་43་ཞུ་བའི་སྐབས་སུ་ང་ཚོ་གིས་བརྒྱ་ཡི་ཆ་ནས་43་ཚོན་བཏང་རྒྱུ། ད་འདི་བརྒྱ་ཆ་ཐོག་ལ་བྲིས་དགོས་དགོས་ན་ང་ཚོ་གིས་མ་ཆ་བརྒྱ་འདི་ཕུད་ནས་རྟགས་འདི་བླུག་དགོས་ར། ཨ་ནི་བརྒྱ་ཆ་43་ལ་འདུག་བྲིས་རྒྱུ། ལྷག་མ་དེ་ཚོ་རྣམ་པ་ཚོ་སོ་སོ་རང་ངོས་ནས་ཨ་ནི་སྦྱོང་བརྡར་རང་བྱེད་དུ་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།